ད་དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། ཨ་ནི་འཆི་ཁར་དགའ་བཞིན་སྤྲོ་བཞིན་དུ་ད་འཆི་བའི་ཕན་ཡོན་བྱས་ནས་ཕན་ཡོན་དྲུག་ཟེར་གསུངས་ཡིན་པ་རེད། བྱས་ཙང་ཀ་ད་འདི་གི་ཐོག་མར་ག་སོགས་རུ་གི་དོན་ཆེ་བའི་ཕན་ཡོན། ད་ཆོས་ཀྱི་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐུབ་ཡ་དེ་བྱས། དེ་ནས་དེའི་ཕྱིར་དཔེ་དུ་མས་ཀྱང་བསྔགས་ཏེ་མྱ་ངན་ལས་འདས་པ་ཆེན་པོ་ལས། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་ལོ་མཆོག་གོ། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་མཆོག་གོ། འདུ་ཤེས་ཐམས་ཅད་ཀྱི་ནང་ན་ཡང་མི་རྟག་པ་དང་འཆི་བའི་འདུ་ཤེས་མཆོག་ཡིན་ཏེ། དེ་དག་གིས་ནི་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་སེལ་ཏོ་ཞེས་སོ། དེ་ནས་སྟོབས་ཆེ་བའི་ཕན་ཡོན་གསུང་ཡ་དེ། དེ་བཞིན་དུ་ཉོན་མོངས་པ་དང་ཉེས་པར་སྤྱོད་པ་ཐམས་ཅད་ཅིག་ཅར་འཇོམས་པའི་ཐོ་བ་དང་། ན། སོ་སོའི་སེམས་ནང་ལོགས་ལ་ད་ངས་ཅིག་གི་གཡོ་འདས་ར་བོ། ཅིག་གི་དེ་འདྲ་ཅིག་བྱེད་དགོས་བསམ་པར་ཅིག་བློའི་ཟུར་ལ་ཅིག་བསམ་བློ་འཁོར་ར་ཡིན་ན། ཨ་འོ་ད་མི་ཚེ་ཞེ་དྲག་ཞེ་དྲག་ད་བསྡད་ཡ་ཡོད་མ་རེད། ད་དེ་འདྲ་ཅིག་རེད། མི་ཚེ་གུམ་ཙི་ཅིག་རེད། ད་དེ་ནི་འགྲིག་འགྲོ་གི་རེད་བསམ་ན། ཅིག་གཡོ་འདས་ཆེན་པོའི་ལས་ཀ་བྱེད་ཡ་ཁོ། ལམ་སང་གི་ཕ་གི་བློ་སྣ་རུ་ཁོ་ཐུང་དུ་འགྲོ་བསྡད་ཡ་ཅིག་ད། དེས་རྐྱེན་པས་ཨེ་ནི་ཅིག་ཚེ་འདིའི་གཡོ་འདས་ཀྱི་དོན་དག་ལ་ཅིག་ཉེས་སྤྱོད་མང་པོ། སྐྱག་རྫུན་བཤད་ནས་ཨེ་དྲག་ཧམ་པ་བཤད་ནས་ཨེ་དྲག་མགོ་སྐོར་བཏང་ནས་ཨེ་དྲག་འོ་ད་དེ་ཚོའི་གྲས་དེ་རང་ཤུགས་ཀྱིས་ཕ་གི་ད་ལྡོག་འགྲོ་ཡ། དེ་འདྲ་ཡིན་དུས་བསམ་བློའི་ནང་ནས་ཡོང་བསྡད་ཡ་གི་ཉོན་མོངས་དང་། ཉོན་མོངས་དེའི་དབང་གིས་བྱུང་བའི་ཉེས་སྤྱོད། ཨེ་ནི་དེ་དག་གི་ངན་འབྲས་དེ་ཐམས་ཅད་ལོ་ཅིག་ཅར་དུ་འཇོམས་པར་བྱེད་པའི་ཐོ་བ་ནང་བཞིན་རེད་གསུངས་ཡིན་པ་རེད། དགེ་ལེགས་ཐམས་ཅད་ཅིག་ཅར་སྒྲུབ་པ་ལ་འཇུག་པའི་སྒོ་ཆེན་པོར་གྱུར་པ་ལ་སོགས་པས་ཀྱང་བསྔགས་པའོ། བསྔགས་པའོ། གོ་ཏོ། བསྔགས་པའོ། ཚོམས་ལས་ཀྱང་། ལུས་འདི་རྫ་སྣོད་འདྲ་བར་རྟོགས་བྱ་ཞིང་། དེ་བཞིན་ཆོས་རྣམས་སྨིག་རྒྱུ་འདྲར་ཤེས་ནས། བདུད་ཀྱི་མེ་ཏོག་མཚོན་ནི་འདིར་སྤྱོད་པ། འཆི་བདག་རྒྱལ་པོས་ལྟ་ཡང་མེད་པར་འགྲོ། ཞེས་དང་། རྒ་བ་མཐོང་ཞིང་ནད་ཀྱི་སྡུག་བསྔལ་དང་། སེམས་དང་བྲལ་བའི་ཤི་བ་མཐོང་ནས་ནི། བརྟན་པས་བཙོན་ར་འདྲ་བའི་ཁྱིམ་སྤངས་ཀྱི། འཇིག་རྟེན་ཕལ་པའི་འདོད་སྤངས་ནུས་རེ་སྐན། ཞེས་གསུངས་སོ། མདོར་ན་སྐྱེས་བུའི་དོན་སྒྲུབ་པའི་དུས་ནི། ད་མདོར་ན། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་ལ་ཡ། ད་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི་དུས་ནི་དལ་བའི་རྟེན་ཁྱད་པར་ཅན་ཐོབ་པའི་དུས་འདི་ཁོ་ན་ཡིན་ལ། འོ་སྐོལ་ཕལ་ཆེར་ངན་འགྲོར་བསྡད་ཅིང་། བདེ་འགྲོར་ཅུང་ཟད་རེ་འོངས་ཀྱང་མི་ཁོམ་པའི་གནས་སུ་ཤས་ཆེ་བས། དེ་དག་ཏུ་ཆོས་སྒྲུབ་པའི་སྐབས་མི་རྙེད་ལ། སྒྲུབ་པས་ཆོག་པའི་རྟེན་རེ་ཐོབ་པ་ན་ཡང་། ཆོས་ཚུལ་བཞིན་དུ་མི་སྒྲུབ་པ་ནི་ད་དུང་མི་འཆི་སྙམ་པ་འདི་ལ་ཐུག་འདུག་པས་ན། བློས་མི་འཆི་བའི་ཕྱོགས་འཛིན་པ་ནི་གུས་པ་ཀུན་གྱི་སྒོ་དང་། དེ་ཡི་གཉེན་པོ་འཆི་བ་དྲན་པ་ནི་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་སྒོའོ། དེའི་ཕྱིར་འདི་ལྟ་བུ་ལ་ཆོས་ཟབ་མོ་གཞན་བསྒོམ་རྒྱུ་མེད་པ་རྣམས་ཀྱི་ཉམས་ལེན་ནོ་སྙམ་པ་དང་། བསྒོམ་བྱ་ཡིན་ཡང་དང་པོར་ཅུང་ཟད་ཙམ་བསྒོམ་པར་བྱ་ཡི། རྒྱུན་པའི་ཉམས་ལེན་དུ་མི་འོས་སོ་སྙམ་དུ་མི་གསུང་བར། འདི་ཐོག་མཐའ་བར་གསུམ་དུ་དགོས་ལུགས་ལ་ངེས་པ་སྙིང་ཐག་པ་ནས་བསྐྱེད་དེ་བསྒོམ་པར་བྱའོ་གསུངས་ཏེ། ད་འཆི་བ་མི་རྟག་པ་དྲན་པ་འདི་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་ཡིན་གསུངས་རེད། ད་ཐོག་མར་གལ་ཆེ་བ་ཅིག་མི་རྟག་པ་བསམ་ནས་ཨེ་ནི་ཆོས་ལ་བསྐུལ་ཡ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་མི་མང་པོ་ད་ཅིག་སོ་སོའི་གཉེན་ཉེ་དུ་ཕ་མ་ཨེ་ནི་དེ་འདྲའི་ཕར་འདས་གྲོངས་ཕྱིན། དེ་འདྲའི་གི་ཨེ་ནི་པའི་ག་ཚོད་རེད། འཆི་བའི་སྡུག་བསྔལ་མངོན་གྱུར་བ་རུ་ཞིག་ད་སོ་སོ་ཉམས་སུ་མྱོང་ནས་ཡོང་དུས་ཙ་ནས་དེའི་རྐྱེན་པས་ཨ་འོ་ད་ཅིག་ཆོས་ཤིག་བྱས་ན་ཡག་ག་བསམ་པ་དེ་འདྲའི་བློའི་ཟུར་ཡ་རང་ཤུགས་འཁོར་བསྡད་ཡ་རུ་ཡོང་གི་འདུག་ག་ད་ག་ནང་བཞིན་གྱི་དཔེར་ན་ཆོས་བྱེད་མཁན་ཅིག་གིས་ཡང་ཅིག་ག་ཚོད་རེད། བོགས་འདོན་ཡོང་ཡག་གི་དོན་དག་ལ་ཡ་ཅིག་དེ་འདྲའི་གི་ག་ཚོད་རེད། མི་ཤི་བའི་རོ་ལ་ལྟ་ཡག་བཟོ་འདྲ་ཅིག་ཨེ་ནི་དཔེར་ན་འཆི་བའི་རྣམ་པ་སྒོམ་ཟེར་ཡ་དེ། སོ་སོ་བློ་ལ་ཡ་ཤི་བའི་གནས་སྐབས་ཀྱི་ཨེ་ནི་སྣང་བ་འདྲ་བོ་ག་འདྲ་ཞིག་ད་འཆི་བའི་གནས་སྐབས་ཀྱི་རྣམ་འགྱུར་རོ། དེ་ཆ་ཚང་ཡ་བློ་ལ་ཡ་ག་ཚོད་རེད། ཕར་གསལ་སྣང་རུ་བསྒོམས་ནས་འདུག་བྱས་ཡོང་དུས་དེས་ད་དེ་འདྲ་འདྲ་བའི་འཆི་བ་དེ་ད་ད་ལྟ་རང་ཡང་མི་འོང་བའི་ངེས་པ་ག་རེ་ཡོད་བསམ་པ་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོང་བསྡད་ཀྱི་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཐོག་མར་གལ་ཆེ་བའི་ཕན་ཡོན། བར་དུ་གལ་ཆེ་བའི་ཕན་ཡོན། ཡང་ཅིག་ཆོས་པ་ཅིག་གིས་ཡང་ཅིག་ཚེ་འདིའི་ཅིག་རྙེད་བཀུར་སྙན་གྲགས་རོ་བློའི་ཟུར་དུ་བ་ནས་ཡང་ཅིག་འཁོར་ཚོ་འཁོར་ཚོར་བྱས་པ་ཡིན་ན་ཡང་མི་རྟག་པ་དྲན་པའི་བློ་ཡག་པོ་ཅིག་སྐྱེས་པ་ཡིན་ན་ཡང་དེས་ཨོ་ད་ཡིན་ན་སྙིང་པོ་ཡོད་མ་རེད་བསམ་པ་རུ་ཅིག་གིས་བར་དུ་ཅིག་ཡང་ད་ག་ནང་བཞིན་གྱི་ཅིག་ག་ཞུ་གི་རེད། དཔེར་ན་ང་རང་ཚོ་དེ་བ་ལུགས་གསུམ་ཕྱོགས་གསུམ་ཟེར་འདོན་མཁན་མང་པོ་ཡོང་གི་འདུག་ག་ད་ལུགས་གསུམ་ཕྱོགས་གསུམ་བསྡད་བྱས་མར་ཐོན་ཚར་དུས་མཚམས་ལ་ཡར་བཞུགས་དུས་ཀྱི་ སྒོ་གསུམ་གྱི་སྤྱོད་པ་ག་རེ་ཡོད་པ་ཁོ་རང་ནང་བཞིན་བྱས་མར་ཐོན་ཡོང་ན་ཡར་རྒྱས་རུ་ཁྱོན་ནས་མེད་བསྡད་པ་ཅིག་དེ་ནས་མཚམས་ལ་ཡར་བཞུགས་པའི་གནས་སྐབས་ཀྱི་སྒོ་གསུམ་གྱི་སྤྱོད་པ་ཁོ་རང་སྤུ་མ་ལོག་སྤུ་མ་འགྱུར་བྱས་བྱས་ཨ་ནི་མར་ཐོན་ཚར་དུས་ཨ་ནི་ད་ག་རེ་འཇིག་རྟེན་ཆོས་བརྒྱད། ད་དུང་སྡུག་ཉེས་ན་ཡང་ང་བས་ལོ་གསུམ་ཕྱོགས་གསུམ་མཚམས་བསྡམས་པ་ཡིན་བསམ་པའི་ང་རྒྱལ་ཆེ་རུ་ཕྱིན། ཡང་ཅིག་ལོ་གསུམ་ཕྱོགས་གསུམ་སྡོད་མཁན་གཞན་དག་ལས་ང་ལྷག་ག་ཡོད་བསམ་པའི་འགྲན་སེམས་ཡོད་ལེ། ཕྲག་དོག་ཡོད་ལེ། དེ་འདྲ་སླེབས་ཡ་ཉེན་ཁ་འདུག་ག་ད། ད་དེ་འདྲ་ཡིན་དུས་ད་ཁོ་ལོ་གསུམ་རིང་ལ་དཀའ་ལས་རུ་རྒྱབ་ཤེས་པ་འདི་ཉོན་མོངས་ང་རྒྱལ་སྐྱེ་ཡག་གི་གྲོགས་ལ་ཕྱིན་པ་རེད། ཉོན་མོངས་ང་རྒྱལ་སྐྱེ་ཡག་གི་ཁོ་ཞབས་འདེགས་ལ་ཕྱིན་པ་རེད། ཁོ་ཆོས་ཡག་པོ་བྱུང་མ་སོང་ང་། ད་དེ་དག་གི་གནས་སྐབས་ལ་ཡང་མི་རྟག་པ་དྲན་པའི་བློ་བྱས་ན་ལམ་སང་མགོ་ལྕག་ཏུ་ཞུས་བྱས། ཁྱོད་ང་རྒྱལ་མ་བྱེད་ཨ། ཁྱོད་མི་ལ་ཕྲག་དོག་མ་བྱེད་ཨ། ཁྱོད་མི་ལ་མཐོང་ཆུང་མ་བྱེད་ཨ་ཟེར་ཞིག་དྲན་གྱི་རེད་བ་ལམ་སང་། དེ་འདྲ་ཡིན་དུས་ཙང་ནས་བར་དུ་གལ་ཆེ་བ། ད་ཐ་མར་གལ་ཆེ་བ། ད་ཆོས་མཐར་ཕྱིན་པ་ཡོང་ཡ། ཤེས་ཡ་དོ་གུང་ཐང་རིན་པོ་ཆེ་གི་སློབ་གཉེར་དེ་ག་ཚོད་རེད་བོད་ཀྱི་བསླབ་བྱ་ནང་གསུངས་པ་ནང་བཞིན་བྱས། ཨ་ནི་ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཨ་ནི་ཞག་གསུམ་ལོན་ཚེ་རྗེས་མེད་གཡེང་བས་ཁྱེར། ཨོ་གསུངས་བསྡད་ཡ་དེ། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནས་ད་གསུངས་བསྡད་ཡ། ད་ག་ད་ཆོས་མཐར་ཕྱིན་པ་ཡོང་ཡ། ཨོ་དེ་ནི་མི་རྟག་པ་ཡང་ཡང་དྲན་ནས་བྱུང་ན་ཨ་ནི་ཆོས་མགོ་མཇུག་འཁྱོངས་པ་བྱེད་དགོས་རེད་གསུངས་ཡིན་པ་རེད། ཐོག་མཐའ་བར་གསུམ་དུ་དགོས་ལུགས་ལ་ངེས་པ་སྙིང་ཐག་པ་ནས་བསྐྱེད་དེ་བསྒོམ་པར་བྱའོ། དེ་ལྟ་བུའི་ཚུལ་གྱིས་མི་ཚེ་གང་པོ་དོན་དང་ལྡན་པ་ཞིག་བྱུང་བ་ཡིན་ན་འཆི་ཁར་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན། ད་གིན་རེ་བ་ཞུས་པ་ནང་བཞིན་རེད། ཆོས་པ་རབ་འཆི་བ་ལ་བྲོད། ཆོས་པ་སོ་སོ་གདེང་འཁེལ་ཡིན་པ་ཡིན་ན་ད་ངས་མི་ཚེ་འདི་ལ་ཡ་ཅིག་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཉམས་ལེན་བྱས་པ་ད་དེའི་འབྲས་བུ་ལ་ད་ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཡ་ཅིག་གདེང་འཁེལ་བ་ཅིག་ད་རིགས་པའི་སྒྲུབ་བྱེད་ཀྱི་གདེང་འཁེལ་བ་ཙམ་དུ་མ་ཟད་པའི་སོ་སོ་ལ་དངོས་སུ་ཅིག་ད་ཉམས་དང་མཚན་མ་ཅི་རིགས་པའི་ཐོག་ནས་ད་སྐྱེ་བ་ཕྱི་མ་དེ་འདྲ་འབྱུང་ཡ་ཡིན་བསམ་པ་པའི་གདེང་འཁེལ་བའི་འབྱུང་བའི་ཁ་ཐུག་ལ་སྤོབས་པ་སླེབས་བསྡད་ཡ་འདྲ་བོ། སྤྲོ་སྣང་སླེབས་ཡ་འདྲ་བོ། ལུས་རྒས་ཤིང་འཁོགས་པ་འདི་ཕར་བཞག་བྱས་ན་ཡང་ལུས་རྟེན་གསར་པ་ཞིག་བླངས་ནས་ཅིག་གཞན་དོན་རྒྱ་ཆེན་པོ་བྱེད་བསམ་པ་འདྲ་བོ་དེ་འདྲ་ཡོང་ས་རེད་བ། ཆོས་རྣམ་པར་དག་པ་ཞིག་མུ་མཐུད་ནས་སྒྲུབ་བསམ་པ་དེ་འདྲ་ཡོང་ས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་གཟིར། ད་ཆོས་པ་འབྲིང་ཅིག་ད་རབ་ཏུ་བྱུང་ན་ད་ཕར་ཚུར་མ་ཤི་བ་བྱུང་རོགས་བྱས་ན་ད་ཡིན་ནའི་ད་ཐབས་ཡོད་མ་རེད་བསམ་པ་རེད་བ། དེ་འདྲའི་གི་འཆི་བ་ལ་འཚེར་སྣང་མེད་པ། ད་ཐ་མ་ཞིག་མ་ཡིན་ནའི་ད་འགྱོད་པ་མེད་བསམ་པ་ཅིག་སོ་སོ་ད་སེམས་ད་སྐྱོ་གི་ཡོད་རེད་དེ་ཡིན་ནའི་ད་འགྱོད་པ་མེད་པ་ཅིག་གི་ཐོག་ནས་ཤི་ཡག་ཅིག་ཡོང་ཡིན་པ་རེད། ད་དེ་འདྲ་ཡིན་དུས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་གཟིར་ཐ་མ་མི་འགྱོད་གསུངས་པ་རེད།